གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲལ་གཏོང་ལས་རིམ་མུ་མཐུད་ནས་འགྲོ་བཞིན་པ་ཡིན། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཀླུ་མཁར་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་གཏོང་ས་གི་དེ་ལ་ཡ་ད་ད་ལྟ་སྨོན་ལམ་མཆོད་འབུལ་གནང་བཞིན་པ་རེད་འདུག། དེ་བཞིན་གཤེགས་པ་སྐྱེ་དགུ་རྗེས་འབྲང་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། རྒྱུད་ཀྱི་ད་ལྟ་མཆོད་འབུལ་སྨོན་ལམ་མུ་མཐུད་ནས་ཚོགས་བཞིན་པ་རེད། སྣ་ཚོགས་གང་དུ་གནས་པའི་ས་དང་། ཆོས་དང་སྒྲ་བཞིན་འཕེལ་བར་མཛད་དོ། རྣམ་པ་ཚོ་ལ་ཡང་མུ་མཐུད་ནས་ལས་རིམ་དེ་སྤྱན་འབུལ་ཞུ་བཞིན་པ་ཡིན། ད་ད་ལྟ་ཀླུ་མཁར་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་གཏོང་ས་གི་ཟུར་དེ་ལ་འདི་འདྲའི་བྱས་ནས་པར་དེ་འདྲ་ད་བཞག་ཡོད་རེད་པ། འོ་འདི་འདྲ་བྱེད་དུས། ལགས་སེ། རྣམ་པ་ཚོ་གིས་ལས་རིམ་དེ་གང་མང་མང་ཞིག་བརྒྱུད་སྤེལ་གནང་རོགས་གནང་། ཐུགས་རྗེ་གནང་།